བོད་ཀྱི་གཙང་ལ་སྟོད་དིང་རི་རྫོང་ཁོངས་དང་ལྷ་རྩེ་རྫོང་ཁོངས་བཅས་སུ་སྤྱི་ཟླ་དང་པོ་གི་ཚེས་པ་7་གི་ཉི་མ་ནས་ས་ཡོམ་བརྒྱབ་སྟེ། རྒྱ་ནག་གཞུང་གིས་བཏོན་པ་གི་གྲངས་འབོར་གྱི་ནང་མི་གྲངས་126་རྐྱེན་ལམ་དུ་ཤོར་བ་སོགས་ཀྱིས། བོད་ནང་རྒྱ་ནག་གཞུང་གིས་བཀག་འགོག་ཆེན་པོ་བྱས་མིན་ལ་མ་ལྟོས་པར། བོད་ཀྱི་མདོ་དབུས་ཁམས་གསུམ་ནས་བོད་མི་ཚོ་གིས་རོགས་སྐྱོར་ཤུགས་ཆེ་གནང་ནས། གདུང་ཤུགས་ཆིག་སྒྲིལ་གནང་གི་ཡོད་པ་དང་མཚུངས། བཙན་བྱོལ་དུའང་བོད་མིའི་དབུ་ཁྲིད་གོང་ས་སྐྱབས་མགོན་ཆེན་པོ་མཆོག་ཚོགས་མགོན་དུ་ཆིབས་བསྒྱུར་གྱིས། བོད་མི་ཚོས་གཞུང་སྒེར་གཉིས་ཀ་གི་ངོས་ནས་གདུང་སེམས་མཉམ་སྐྱེད་ཀྱི་མཆོད་འབུལ་སྨོན་ལམ་གནང་དང་གནང་མུས་ཡིན་པ་ལྟར། དིང་རི་སོགས་སུ་ས་ཡོམ་གྱི་དབང་གིས་རྐྱེན་ལམ་དུ་ཤོར་བ་རྣམས་ལ་བདུན་ཚིགས་བདུན་པའམ་ཞག་མ་49་སྲུང་བརྩི་གི་མཆོད་འབུལ་སྨོན་ལམ་ཟིག་དབུས་གཙང་ཆོལ་ཁ་གཙོས་པ་གི་འབྲེལ་ཡོད་སྐྱིད་སྡུག་ཚོགས་པ་ཁག་བཞི་ནས་གོ་སྒྲིག་གནང་ནས། བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྤྱི་ཟླ་2་པ་གི་ཚེས་པ་24་གི་ཉི་མ་འཚོགས་ཡོད་པ་དང་། དབུས་གཙང་ཚོགས་གཙོ་སྤྱི་འཐུས་ཟླ་བ་ཚེ་རིང་ལགས་ནས། བོད་ནང་ཡོད་པ་ཚོས་ད་བར་ལྷག་བསམ་རྣམ་དག་དང་བློ་སྟོབས་ཆེན་པོ་གི་སྒོ་ནས། བོད་བསྟན་སྲིད་མི་རིགས་ཀྱི་དོན་དུ་བློས་གཏོང་གནང་གི་ཡོད་པས། བོད་ནང་འབྱུང་བའི་དཀའ་ངལ་འཕྲད་སྐབས་སེམས་ཤུགས་མི་ཆག་པ་དང་། གདུང་སེམས་མཉམ་སྐྱེད་མཚོན་པར་མཆོད་འབུལ་སྨོན་ལམ་གནང་གི་ཡོད་པ་གི་སྐོར་འགྲེལ་བརྗོད་གནང་གི་འདུག། གཙོ་བོ་དེ་ང་ཚོས་ད་འདི་ཕྱི་གཉིས་ཀྱི་སྐྱབས་གནས་སྤྱི་ནོར་གོང་ས་སྐྱབས་མགོན་གཙོ་བོ་མཆོག་པའི་གི་བསྟན་བདག་བླ་ཆེན་རྣམས་ལ་ཡང་སྨོན་ལམ་རྒྱབ་པ་དང་། ང་ཚོ་དངོས་གནས་ཀྱི་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་གྱིས་ཏན་ཏན་རྒྱ་ཆེ་བ་ག་སོ་རེད། མགྱོགས་པོ་ང་ཚོ་གཞིས་བྱེས་གཉིས་འཛོམས་ཡས་ཀྱི་རེ་བ་ཡོང་གི་རེད། བྱས་ཙང་དེ་འདྲའི་སོང་ཙང་ཁ་ས་བློ་ཁོག་མ་ཞུམ་པ་བྱས། སྤོབས་པ་མ་ཞུམ་པ་བྱས། ད་དུང་དེ་ལ་ཡ་ད་རྐྱེན་ངན་གྲོགས་སུ་འཁྱེར་ནས་ཀྱི་སེམས་ཤུགས་བསྐྱེད་ནས་ད་དུང་རིག་པ་སྒྲིམ་དགོས་ཡ་དང་། བསྟན་པ་ཆབ་སྲིད་དོན་དག་ལ་ད་ལྟ་བར་སུ་རིག་པ་སྒྲིམ་པ་ནང་བཞིན་ད་དུང་རིག་པ་སྒྲིམ་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ཟེར་ནས། འདི་ང་ཚོས་ཀྱི་ད་དབུས་གཙང་ཆོལ་ཁའི་གི་མི་མང་གི་ཐོག་ནས་ཞུས་ན་རེད། ཚང་ད་བཙན་བྱོལ་ནང་ལ་ཡོད་བསྡད་པའི་བོད་ཆོལ་ཁ་གསུམ་གྱི་མི་མང་གི་ཚབ་ཞུས་ནས་ང་ཚོས་འདི་ཞུ་ཡ་ཡིན། རྡ་རམ་ས་ལ་ཙམ་མ་ཟད་དབུས་གཙང་ཆོལ་ཁ་གི་ས་གནས་རྒྱུན་ལས་ཡོད་པ་གི་རྒྱ་གར་ནང་དང་ཨ་མི་རི་ཁ། ཡུ་རོབ་དང་བལ་པོ་སོགས་རྒྱལ་ཁབ་འདྲ་མིན་གྱི་ནང་བོད་དུ་ས་ཡོམ་གྱི་རྐྱེན་པས་རྐྱེན་འདས་སོང་བ་ཚོར་དམིགས་ནས། བདུན་ཚིགས་རེ་རེ་བཞིན་སྲུང་བརྩི་གི་སྨོན་ལམ་གནང་ཡོད་པ་དང་། སྨོན་ལམ་དེ་ཚོ་ཚང་མ་གཙང་ལ་སྟོད་ཙམ་མིན་པར་བོད་ནང་མགོ་ལོག་རྨ་སྟོད་དུ་ས་ཡོམ་བརྒྱབ་པ་དང་། ཨ་མི་རི་ཁར་མེ་སྐྱོན་བྱུང་བ་དང་ཡུ་ཁུ་རེན་གྱི་དམག་འཁྲུག་སོགས་ཀུན་ལའང་དམིགས་ཡོད་པ་གི་སྐོར། དབུས་གཙང་སྤྱི་འཐུས་ཟླ་བ་ཚེ་རིང་ལགས་ནས་འགྲེལ་བརྗོད་གནང་གི་འདུག། ད་ལྟ་ཅིག་ག་ཚོད་རེད། ནིའུ་ཡོག་ནིའུ་ཇར་སི་རེད། སྒང་ཏོག་རེད། ད་ག་ཚོད་ས་གནས་མང་པོ་ཞིག་ཆེ་ཆུང་ལ་དཔག་པའི་གི་ད་གྲ་རྒྱས་ལོས་འདྲ་མི་འདྲ་ཡོང་གི་རེད་བ། མ་གཏོགས་ཚང་མས་གི་བདུན་ཚིགས་ཅིག་བཞི་པ་རེད། བདུན་པ་རེད། བདུན་ཚིགས་མང་ཆེ་གི་ཡག་པོ་སུ་བྱས་ནས་ཟིན་སོང་། དུས་ཚང་མ་ལོ་སྤྱི་བཏང་གི་ད་རེས་གི་ཡང་དབུས་གཙང་གི་ཡིན་པའི་རྒྱུ་བ་མ་རེད། དེའི་སྐབས་དེ་བ་ལ་ཡང་མགོ་ལོག་ཕྱོགས་ལ་ཡང་ས་ཡོམ་བྱུང་ཤག། ཨ་མི་རི་ཀ་ལ་ཡིན་ནའི་གི་ཨ་མི་རི་ཀ་ལ་ཡང་ད་མེ་སྐྱོན་གི་ཤུགས་ཆེན་པོ་བྱུང་ཤག། དེ་ནང་བཞིན་ད་ཅིག་ཡུ་ཀེ་རེན་རེད། ད་འཛམ་བུ་གླིང་ནང་ལ་དམག་རྒྱབ་ས་55་60་ཡོད་རེད། དེ་ཚོ་ཚང་མ་ལ་ཡང་མི་ཤི་སྐྱིད་སྡུག་བྱུང་དེ་ཚོ་ཚང་མ་ལ་ཡང་ང་ཚོས་དམིགས་ནས་གི་སྨོན་ལམ་རྒྱབ་ཀྱི་ཡོད། མཆོད་འབུལ་སྨོན་ལམ་དུ་བཅར་བའི་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཞོན་སྐལ་བཟང་སྒྲོལ་མ་ལགས་ནས། བོད་ནང་ས་ཡོམ་གྱི་འབྱུང་བ་གི་གནོད་འཚེ་ཤུགས་ཆེ་བྱུང་བ་དེར། ང་ཚོ་བཙན་བྱོལ་བོད་མི་ཚོས་གདུང་སེམས་མཉམ་སྐྱེད་མཚོན་པར། ང་ཚོ་ས་གནས་ས་ཐོག་ཏུ་སླེབས་མ་ཐུབ་ནའང་ཁོང་རྣམ་པ་དང་མཉམ་དུ་ཡོད་ཅེས་མཆོད་མེ་སྦར་བ་དང་སྨོན་ལམ་འདོན་པ་སོགས་གནང་གི་ཡོད་པ་གི་སྐོར་འགྲེལ་བརྗོད་གནང་གི་འདུག། གདུང་སེམས་མཉམ་སྐྱེད་ཀྱི་ཐོག་ནས་དངོས་གནས་ཁོ་རང་གཅིག་གི་ཕ་གི་ས་གནས་ས་ཐོག་མ་སླེབས་པ་ཡིན་ནའི་ང་ཚོས་དེ་ལ་མཆོད་མེ་གཅིག་གི་ཕུལ་ཡ་ཡིན་ན། འདི་ག་ནང་བཞིན་པའི་སྨོན་ལམ་འདོན་མཁན་སྨོན་ལམ་འདོན་ནས་གཅིག་གི་གང་ལྟར་ཀྱང་གཅིག་གི་ག་ཟེར་བ་རེད། ད་ཁོང་ཚོ་ལ་ང་ཚོ་ཁྱོད་ཚོ་མཉམ་དུ་ཡོད། ཁྱོད་ཚོ་སེམས་ཤུགས་ནམ་ཡང་མ་ཆག། ང་ཚོ་ག་འདྲས་ཅིག་དཀའ་ངལ་ཅིག་ཡོད་ནའི་ཁྱོད་ཚོ་མཉམ་དུ་ཡོད་ལབ་ཅིག་ལ་འོང་དེ་འདྲས་འགྲོ་ཞིག་ད་ལན་ཅིག། བོད་ནང་དིང་རི་རྫོང་ཁོངས་སོགས་སུ་ས་ཡོམ་གྱིས་གནོད་པའི་བོད་མི་མང་པོ་རྐྱེན་ལམ་དུ་ཕྱིན་ཡོད་ན་ཡང་། རྒྱ་ནག་གཞུང་གིས་བཙན་གྱིས་ས་གནས་བོད་མི་ཚོར་རྒྱ་ནག་གི་ལུགས་ཀྱི་ལོ་སར་གཏོང་བཅུག་པ་དང་། ལྷག་པར་ལོ་སར་མི་གཏོང་མཁན་ཚོར་རྒྱ་ནག་གཞུང་གི་རོགས་སྐྱོར་མཚམས་འཇོག་གི་འཇིགས་སྐུལ་ཚུན་བྱས་ཡོད་ཅིང་། བཙན་བྱོལ་བོད་མི་ཚོས་བོད་ནང་ས་ཡོམ་གྱིས་རྐྱེན་འདས་སོང་བ་ཚོའི་ཆེད། བདུན་ཚིགས་བདུན་པ་འདིར་འཛམ་གླིང་ཡུལ་གྲུ་གང་ས་གི་ནང་མཆོད་འབུལ་བསྔོ་སྨོན་གནང་གི་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་ལེགས་སྨོན་གཉིས་ཀ་ཡིན།